སྐྱིད་ཀ་འདི་འཛམ་བུ་གླིང་འདི་སྒང་ལ་བོད་པ་རྒྱུས་ཡོད་བསྡད་མཁན་མི་མང་པོ་ཅིག་གིས། མདོར་ན་རྒྱ་རིགས་གྲོགས་པོ་མང་པོ་ཅིག་གིས་བོད་པའི་གཤིས་ཀ་འདི་བསམ་པ་བཟང་པོ། དྲང་བདེན་བྱེད་མཁན། ཉམ་ཆུང་བྱེད་མཁན། ཡག་པོ་ཞེ་པོ་འདུག་ཟེར་ནས་བསྔགས་བརྗོད་བྱེད་ཀྱི་འདུག་བ། དེ་འདྲའི་གི་ང་ཚོ་བོད་པའི་གོམས་གཤིས་བཟང་པོ་འདི་རིན་ཐང་བྲལ་རེད། ཉོ་ཡག་ཡོད་མ་རེད། བཟོ་གྲྭས་བཟོ་ཡག་ཡོད་མ་རེད། ང་རང་ཚོ་ཕ་མེས་ནས་མར་གོམས་གཤིས་འཇགས་བསྡད་པ་ཅིག་རེད། དེ་ང་ཚོའི་ཁྱད་ནོར་ཡིན་པ་ཅིག་ངོ་ཤེས་པ་བྱས་ནས་བདག་པོ་རྒྱག་ཡག་དེ་དཔེ་གལ་ཆེན་པོ་རེད། ཞེས་དེ་རིང་ཁ་སང་ཅིག་ང་ཚོ་བཙན་བྱོལ་ཡོད་མཁན་བོད་པའི་ནང་ལ་ཡ། ང་ཚོ་བོད་པའི་ཅིག་དངོས་གནས་ཅིག་ཡ་རབས་དང་བཟང་པོའི་སྤྱོད་པ་འདི་ག་ལེ་ལ་མར་ཉམས་ཆག་འགྲོ་གི་ཡོད་པའི་རྣམ་འགྱུར་དེ་འདྲའི་ཕྲན་བུ་ཕྲན་བུ་མཐོང་ཡག་འདུག་བ། བོད་ལ་ཡིན་ནའི་དེ་དེ་བཞིན་ཡོང་གི་རེད་བ། ཆེ་ས་ནས་ལྐོག་ཟ་རུལ་སུངས་ཞེ་པོ་བྱས་ཡོང་དུས། ཨེ་ནི་འོག་གི་བོད་རིགས་ལས་བྱེད་ཚོ་ནང་ནས་ཅིག་ལྐོག་ཟ་རུལ་སུངས་བྱས་སོགས་འདྲ་ཕྲན་བུ་ཕྲན་བུ་ཡོང་གི་ཡོད་པའི་སྐད་ཆ་འདུག་བ། ད་དེ་འདྲའི་ཁྱོན་མེད་པ་ཞིག་བྱ་ཡ་དེ་དཔེ་གལ་ཆེན་པོ་རེད། དེ་གཞིས་ལུས་རྒྱ་ཆེ་མི་མང་ད་ག་ནང་བཞིན་གྱི་བྱེས་ཀྱི་མི་མང་ཚོ་ལ་ཡ། ད་དེ་རིང་དེ་ནམ་རྒྱུན་ང་དེ་དེ་འདྲས་ཀྱི་ཅིག་གི་འཁྲུངས་སྐར་རེད་ཟེར་ནས་སྐྱེས་ཚེས་ཀྱི་དུས་ཆེན་དེ་ཅིག་མཛད་སྒོ་ཚོགས་ཡ་འདྲ་ག་གེ་བྱེད་ཀྱི་མེད། དོ་སྣང་ཁོ་རང་མེད། ད་དེ་རིང་དེ་དེ་འདྲ་ཅིག་གི་ཅིག་མཛད་སྒོ་ཚོགས་ཞིག་བྱས་པ་ཡིན་དུས། ཨེ་ན་གོ་སྐབས་དེ་ཟིན་བྱས་ཨེ་ཁྱེད་རང་ཚང་མ་ལོག་ལ་ང་རའི་སེམས་ལ་ཡོད་བསྡད་པའི་བསམ་ཚུལ་དེ་ཅིག་བཤད་སྙིང་འདོད་སོང་། ཨེ་ནི་མཇུག་དེ་ད་བར་སྐབས་འགྱུར་བ་གཅིག་ཕྱིན་ཡོད་རེད། རྒྱལ་དབང་གི་བླ་བྲང་ཞུ་དགོས་རེད་པས། དགའ་ལྡན་ཕོ་བྲང་མར་ཆགས་ནས་ད་ལོ་ཧ་ལམ་600་ཙམ་ཞིག་གཙོ་བོ་དགེ་འདུན་རྒྱ་མཚོ་ནས་བཟུང་ཅིག་གི་དགའ་ལྡན་ཕོ་བྲང་ཆགས་ནས་འདུག་ས་རེད། ཨེ་ནི་སྐུ་ཕྲེང་གོང་མ་བཞིའི་རིང་ལ་དགའ་ལྡན་ཕོ་བྲང་ཆོས་ཕྱོགས་རྐྱང་རྐྱང་གི་མཛད་འགན་མ་གཏོགས་ཆབ་སྲིད་ཀྱི་མཛད་འགན་ཡོད་མ་རེད། གོང་ས་ལྔ་པ་ཆེན་པོའི་སྐབས་ནས་བཟུང་ཅིག་ད་ཧ་ལམ་ལོ་400་ཟ་མ་ཟིན་ཅིག་ཕྱིན་བསྡད་ཡོད་རེད། དེའི་རིང་ལ་ད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་བྱས་བསྡད་བསྡད་པ་རེད། དེ་ད་འཛམ་གླིང་སྤྱི་ཡོངས་ཀྱི་ཕྱོགས་མང་པོ་ཅིག་འདུག་བལྟས་ཡོང་དུས་ཙ་ནས་དེ་དུས་ཚོད་ཡོད་རེད། སྔ་ཕྱི་མ་གཏོགས་འགྱུར་བ་འགྲོ་ཡ་ཐག་ཆོད་པ་རེད། འགྱུར་བ་འགྲོ་ཡ་དེ་ཁོ་ར་ཅིག་འགྱུར་བ་མི་གཏོང་ཀ་མེད་ཅིག་གི་ཐོག་ནས་འགྱུར་བ་ཕྱིན་པ་ཡིན་ན་དེ་དགོས་པ་གང་ཡང་མི་འདུག་ག་ད་འདི་དུས་ཚོད་དེ་ད་ང་ད་སྐུ་ཕྲེང་ད་14་པའི་མིང་ཞིག་ཐོགས་བསྡད་ཡོད་རེད། ཅིག་བོད་པ་ཚོ་ཡིན་ནའི་ཅིག་ཧ་ལམ་99%་ང་ལ་ཡ་ཡིད་ཆེས་བྱེད་བསྡད་ཀྱི་ཡོད་རེད། མོས་པ་ཡོད་རེད། འཛམ་བུ་གླིང་འདི་སྒང་ལ་ཡིན་ནའི་ཕལ་ཆེར་མི་ས་ཡ་འགའ་ཤས་ཀྱིས་ཕལ་ཆེར་ད་ང་ངོ་རུ་ཤེས་བྱས་དགའ་མོས་རུ་བྱེད་ཀྱི་ཡོད་རེད། འདི་འདྲའི་ཅིག་གི་དུས་ཚོད་དེ་གཞན་རྐྱེན་གྱི་དབང་གིས་འགྱུར་བ་གཏོང་བ་མ་ཡིན་པ། རང་དབང་གི་ཐོག་ནས་རང་གི་འདོད་པས་དང་དུ་བླངས་ཏེ། ང་ཚོ་སྔར་གྱི་ད་ལུགས་སྲོལ་དུས་ཚོད་ཡོལ་ཚར་ཏེ་ད་དགའ་བཞིན་སྤྲོ་བཞིན་སྤོབས་པའི་ངང་ནས་འགྱུར་བ་གཏོང་ཡག་དེ་ཤིན་ཏུ་འོས་པ་ཞིག་མཐོང་གི་འདུག་ཨ་ནི་ང་ཚོ་བོད་མིའི་ཁྲོད་ལ་ཆ་བཞག་ནས་དམངས་གཙོའི་གོ་རྟོགས་ཞེ་དྲག་ད་ཡག་པོ་རེད། ད་འདས་པའི་ལོ་ད་10་ལྷག་ཙམ་རིང་ལ། ང་ཚོའི་ཆབ་སྲིད་འགན་འཁུར་མཁན་བཀའ་བློན་ཁྲི་པ་འདི་འོས་བསྡུ་བྱས་ནས་བསྐོས་བྱས། ལོ་10འི་རིང་ལ་ངའི་གནས་སྟངས་འདི་ཕྱེད་རྒན་ཡོལ་བཟོ་ཅིག་བསྡད་དེ་ཡོད། ད་ད་ཆ་ལོ་ལྔ་རེ་ལྔ་རེའི་མཚམས་ལ་ཡང་འོས་བསྡུ་བྱས་ནས་ད་འདི་ཐེངས་གསུམ་པ་དེ་སླེབས་བསྡད་ཡོད་རེད། ད་ད་རེས་ང་ཚོ་ད་གང་ལྟར་ཆབ་སྲིད་འགན་འཁུར་མཁན་འོས་བསྡུ་བྱས་ཡོང་དུས་ཙང་ནས་གཞོན་པ་རྒྱ་གར་ལ་སྐྱེས། རྒྱ་གར་ལ་འཚར། ཞིག་སློབ་སྦྱོང་དེང་རབས་ཀྱི་ཤེས་ཡོན་ཆ་ཚང་བ་ཡོད་པ་ཞིག་བྱས་བྱས་དེ་འདྲའི་ཅིག་ལ་མང་མོས་ཀྱི་འོས་བསྡུ་ཐོབ་པ་རེད། ཞེ་དྲག་ཡག་པོ་རེད། ང་ཚོ་བོད་པའི་སྤྱི་ཚོགས་ཀྱི་མིའི་བསམ་བློའི་གནས་སྟངས་རེད་པ་དེ་དགའ་རོགས་ཡག་ད་ཚད་མཐོ་པོ་སླེབས་པའི་རྟགས་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ལོ་400་ཙམ་ཕྱིན་པའི་གང་ལྟར་ཅིག་དགའ་ལྡན་ཕོ་བྲང་གི་ཆབ་སྲིད་ཀྱི་འགན་འཁྱེར་ཡག་དེ་ད་མཚམས་བཞག་ཡག་དེ་འོས་པོ་དུས་ཚོད་ཏག་ཏག་རན་པ་ཅིག་གི་མཐོང་ཡོང་གི་འདུག་ས་དེ་འདྲ་ཡིན་དུས་ཙང་ནས་དེ་ཡི་དེ་བར་སྐབས་ང་ཚོ་དེ་བཙན་བྱོལ་གྲོས་ཚོགས་མཉམ་དུ་ལ་ཡ་སྔ་རྗེས་གོ་བསྡུར་བྱས་བྱས་ཨེ་ནི་ཉམས་ཅིག་གཞི་རྒྱ་ཆེ་ཙམ་ཚོགས་འདུ་འདྲ་ཚོགས་བྱས་གོ་བསྡུར་ཞིབ་ཕྲ་བྱས་པ་ཡིན། ཨེ་ཡིན་ནའི་མཐའ་མའི་འདོད་དེ་ད་ང་ཆུང་ཆུང་ལོ་14 15་ནས་བཟུང་བ་ཅིག་གིས་ང་ཚོ་དེ་སྔའི་བོད་ཀྱི་ལམ་ལུགས་དེ་འགྲིག